ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། དེ་ནས་ད་ལྟ་འདི་ང་ཚོ་སྒོམ་རྒྱག་ན། སྒོམ་རྒྱག་དུས་སེམས་ལ་ལྟ་གི་ཡོད་རེད། སེམས་ལ་ལྟ་ན་དེ་ནི་སེམས་ག་རེ་ལ་ལྟ་གི་ཡོད་རེད་ཟེར་ན། ད་འདི་ད་ལྟ་ང་ཚོ་རང་གི་རྣམ་རྟོག་ལ་ལྟ་གི་ཡོད་རེད། རྣམ་རྟོག་ལ་ལྟ་ན་དེ་ནི་རྣམ་རྟོག་ངོ་བོ་ཤེས་མཁན་གྱི་ཤེས་པ་དེ། རྣམ་རྟོག་དེ་ལ་ག་རེ་ཕན་གི་རེད་ཟེར་ན། རྣམ་རྟོག་མཐོང་མཁན་གྱི་ཤེས་པ་དེ་ཐོབ་དགོས་ཀྱི་ཡོད་རེད། རྣམ་རྟོག་མཐོང་མཁན་གྱི་ཤེས་པ་དེར་དེ་ལ་རྫོགས་པ་ཆེན་པོ་གི་གསུང་ཤེས་རིག་རང་བྱུང་གི་སྒྲོན་མེ་གསུངས། དཔེ་སྒྲོན་མེ་འཇོག་གི་ཡོད་རེད། ད་ལྟ་ཀུན་ཏུ་བཟང་པོའི་སྨོན་ལམ་ནང་ལ་དེ་སྒྲོན་མེ་གི་དཔེ་དེ་ཡོད་རེད། དེ་བས་ད་ལྟ་གློག་གི་སྒྲོན་མེ་དེ་འདི་འདུག་ན། དེ་ནི་འདི་རང་བཞིན་གྱི་ད་ལྟ་སྒོམ་རྒྱག་དུས་སེམས་དང་འབྲེལ་བ་ཆེན་པོ་འདུག་ངེས་ཟེར་ན། གང་ཡིན་ཟེར་ན་དེ་རེད། ལས་དང་པོ་པའི་སྒོམ་རྒྱག་པ་གང་ནས་དེ་རེད། སྒོམ་རྒྱག་ནས་དེ་ནི་རྣམ་རྟོག་རགས་པ་མེད་ན་རྣམ་རྟོག་ཆུང་ཆུང་དེ་དེ་ནི་ཀུན་གཞི་རྣམ་ཤེས་དེ་ནི་རྣམ་རྟོག་ཆུང་ཆུང་ངོ་མ་ཐོན་པ། དེ་རིང་རྣམ་རྟོག་རྒྱུན་ཆད་མེད་པ་ཡོང་དགོས། དེ་དཔེ་དེ་གང་ཡིན་གྱི་ནག་པོ་ཅིག་འདུག་དེ་དེའི་སྒྲོན་མེ་གི་འདི་ལ་སྒྲོན་མེ་དངོས་གནས་ཡིན་ན་དེ་ལ་རང་སྒྲ་དེ་འདི་ལ་སྒྲ་ཡོད་རེད། སྒྲོན་མེ། དེ་སྔགས་ཀྱི་སྒྲ་དེ་ནི་འབྱུང་ཁུངས་སུ་ནཱ་དའི་རང་སྒྲ་དེ་སྒྲོན་མེ་ཁོ་རང་གི་ལ་ཝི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 ་དེ་དེ་སྒྲ་ཞིག་ཡོང་གི་ཡོད་རེད། དེ་ལ་སྔགས་ཀྱི་གཏམ་འབྱུང་བའི་ནཱ་དའི་རང་སྒྲ་སོང་། ཡིན་ན་ཡང་དེ་ནི་ད་ལྟ་དེ་ནི་སྒོམ་རྒྱག་པའི་སྐབས་ནི་ད་དེ་གང་སྒྲོན་མེ་དེ་གང་ན་གནས་དེ་སྒྲོན་མེ་དེ་ལྟེ་བ་ལ་རླུང་གནས་ལ་ཡོད་དེ་ཡིན། དེ་ནི་སོ་གནས་ཡོད་རེད། དེ་ན་འདི་ཀུན་ཏུ་བཟང་པོའི་དེབ་ནང་དེ་ངས་སྒྲོན་མེ་དེ་བཞག་ཡོད་རེད། ལྟེ་བ་དེ་ག་རེད། ལྟེ་བ་གི་ཐད་ཀྱི་དགའ་ཐད་ཀྱི་དོན་ཡིན་དུས་ན་དེ་ནི་རླུང་གནས་ས་དེ་དབུ་མ་གི་ལྟེ་བ་གི་རྩ་འཁོར་ལ་དེ་ནི་གནས་ཀྱི་ཡོད་རེད། དེ་ལ་རླུང་ག་རེ་གི་གནས་ཀྱི་ཡོད་རེད། དེ་ནི་ལུས་དང་པོ་ཆགས་དུས་དེ་ནི་གྲོད་ཁོག་གི་སྟེང་དེ་ནི་མར་དྭངས་མ་དམར་ཆ་ལ་བརྟེན་ནས་དེ་ཅི་གྲོད་ཁོག་དེ་དེ་ནི་རང་གི་ཚེ་འཕོས་པ་མ་རྫོགས་བར་དུ་དེ་ནི་སྲོག་འཛིན་པ་དེ་ནི་གྲོད་ཁོག་སྲོག་འཛིན་གྱི་ཡོད་རེད། མི་གི་ཚེ་ཞེས་པ་དེ་མི་གི་ཚེ་ཞེས་པ་དེ་གང་རེད། དེ་གྲོད་ཁོག་ལ་བརྟེན་ནས་རྣམ་ཤེས་གྲོད་ཁོག་དང་མ་བྲལ་བའི་ཚེ་དེ། དེ་ནི་དེ་བས་དེ་གྲོད་ཁོག་གི་ངོ་བོ་དེ་ལ་ག་རེ་དགོས་ཀྱང་རླུང་དགོས་ཀྱི་ཡོད་རེད། རླུང་ལ་དེ་ནི་དེ་བས་ནི་དེ་ནི་རླུང་དེ་རྟག་པར་ལྟེ་བ་ལ་གནས་ན་དེ་ནི་དེ་གི་ད་སྔགས་རྩ་རླུང་གི་སྐོར་འདྲ་འདྲ། དེ་ནི་ཟེར་རྒྱག་པའི་ཚེ་རིགས་ལུས་རྩ་གི་རིགས་ཡིན་ན་རླུང་ལྟེ་བ་ལ་གནས་ན་དེ་ཡོང་དེ་ཡིན་དེ་དེ་ནི་ས་བ་ནང་པ་གང་ཡིན་ན་ཡང་དེ་ནི་རླུང་གི་གནས་ཀྱི་ལྟེ་བ་ཡིན་སོང་། དེ་ནི་དེ་ལ་དེ་ལྟར་སྒྲོན་མེ་ལ་སྒོམ་དེ་སྒོམ་བརྒྱབ་ན་དེ་ནི་དེ་ལྟར་སེམས་རྩ་བོ་ནི་དེ་ནི་སེམས་དེ་ལ་གནས་པའི་ཐབས་ལ་སྒྲོན་མེ་གི་ཇི་ལྟར་དེ་ནི་དེ་གི་ཧཱུྃ་སྒོམ་ལ་དེ་ནི་དེ་གི་ཧཱུྃ་དེ་གི་རང་སྒྲ་ནི་ཧཱུྃ་ཧཱུྃ་ཧཱུྃ་དེ་རང་བཞིན་ན་དེ་རང་སྒྲ་དེ་སྔགས་ཀྱི་སྒྲ་དེ་དེ་ཡིན་དགོས། དེ་ལ་དེ་ནི་དེ་ལྟར་ཧཱུྃ་གཅིག་པོ་དེ་ནི་སྒོམ་ལ་ཧཱུྃ་དེ་གི་རྣམ་རྟོག་སེལ་གྱི་ཡོད་རེད། དེ་ནི་རྣམ་རྟོག་མེད་པའི་སྐབས་ལ་ཧཱུྃ་དེ་མ་དྲན་ན་འགྲིག་གི་ཡོད་རེད། མ་དྲན་ན་རང་བཞིན་གྱི་ཚོར་བ་ལ་དེ་ནི་འདི་འདྲ་བོ་ད་ལྟ་ནག་པོ་འདི་རིགས་ཁྱེར་ཡོད་རེད། དེ་ནི་འདིའི་བྱས་ཏེ་འདི་རྒྱ་རོགས་ལ་དང་འདི་ནག་པོ་དེ་མེད་པའི་སྐབས་སུ་ནག་པོ་སྐད་ཅིག་མེད་པའི་སྐབས་སུ་འདི་རྒྱ་རོགས་ལ་ཧ་ཅང་སྒྲོན་མེ་གསལ་པོ་འདི་འགྱུར་བ་མེད་པ་སྒྲོན་མེ་གི་རྒྱབ་ཏུ་བསྡད་ཡོད་རེད་དེ། དེ་ལ་དེ་ལ་རིག་པ་དེ་དེ་ནི་སེམས་རིག་པ་ངོ་བོ་རྣམ་རྟོག་རང་གི་རྣམ་རྟོག་ངོ་བོ་མཐོང་། རྣམ་རྟོག་ངོ་བོ་མཐོང་མཁན་གྱི་ཤེས་པ་དེ་ལ་དེ་རྣམ་རྟོག་གཅིག་ཀྱང་མེད་པའི་སྐབས་དེ་ཤེས་པ་རང་གི་ཤེས་ལས་དེ་རང་རིག་རང་གསལ་དེ་སེམས་གསལ་ལ་ནི་རྣམ་རྟོག་གཅིག་ཀྱང་མེད་པ་གསལ་རང་བཞིན་དེ་གསལ་རང་བཞིན་སྟོང་པ་སྟོང་པ་རང་བཞིན་གསལ་བ་དེ་ནི་དེ་སྒྲོན་མེ་གི་རྒྱབ་ནས་ཤར་ཡོང་གི་འདུག་སེམས་པས། དེ་བས་དེ་རིང་ད་ལྟ་ང་གི་དེ་སློབ་མ་ཉམས་ལེན་ཅན་ཐམས་ཅད་ལ་གནད་འགག་ཏུ་རང་གི་ཚོར་བ་ལ་བརྟེན་ནས་དེ་འདི་ལ་སེམས་པས་འདི་ལ་ཤར་ཡོང་གི་འདུག་དེ་ད་ལྟ་གང་རེད། ལས་དང་པོ་པ་སྒོམ་རྒྱག་པའི་སྐབས་ལ་ནི་སེམས་དེ་རྣམ་རྟོག་མི་ཐུབ་ས་ལ་དྭངས་སེམས་གསལ་བོ་ཡོང་གི་མ་རེད། དེ་སྒོམ་ཡུན་རིང་པོ་བརྒྱབ་ན་དེ་རང་བཞིན་གྱི་མཚམས་མཚམས་ལ་དེ་འདི་ནང་བཞིན་སེམས་གསལ་ལམ་ལམ་ལམ་ཧ་ཅང་སེམས་གསལ་བོ་ དེ་སྐད་ཅིག་མ་ག་ལེ་ཡོང་གི་ཡོད་རེད། དེ་ལ་སེམས་ཅན་ལ་སྙིང་རྗེ་སྐྱེ་བའི་སྟོབས་དང་། དེ་ནི་རང་གི་དཀོན་མཆོག་ལ་དད་པ་སྐྱེ་བའི་སྟོབས། དེ་གའི་སྐབས་ལ་དེ་ག་ལ་བརྟེན་ནས་དེ་ནི་རྒྱབ་ལོགས་ཀྱི་དེ་སྒྲོན་མེ་གསལ་པོ་དེ་སེམས་གསལ་པོ་དེ་རང་བཞིན་གྱིས་ཡོང་ནས། དེ་ནི་དེ་ལྟའི་ས་ཡོང་བ་གོང་དུ་དེ་ནི་དངོས་གནས་དེ་ལྟར་ཡིན་ན་དྲི་བ་མེད་པ་རང་རང་ལ་ཐག་ཆོད་ལོ། ང་ལྟ་བ་ཧ་གོ་སོང་ཟེར་དེ་གཉིས་འཛིན་མེད་པ་དེ། དེ་ནི་ཤེས་རིག་རང་བྱུང་གི་སྒྲོན་མེ་དེ། ཤེས་རིག་དེ་དེ་ཡེ་ཤེས་ཡང་དེ་གོ་ཡོད་རེད། དེ་ནི་ད་ལྟ་རྫོགས་པ་ཆེན་པོའི་ཁྲིད་དང་ཡེ་ཤེས་སྒྲོན་མེ་ངེས་ཤེས་སྒྲོན་མེ། དེ་དང་ལྟ་བ་སྐོར་བཤད་ཀྱི་ཡོད་རེད། དེ་སྒྲོན་མེ་ཅེས་པ་དེ་སྲས་སྒྲོན་མེ་དཔེ་ད་ལྟ་དངོས་སུ་མཐོང་ཆོས་སུ་གྱུར་པ་འདི་རེད་མཐོང་གི་འདུག་དེ་ནི་དངོས་གནས་ཉམས་ལེན་གནང་མ་གཏན་འཁེལ་བ་ཐམས་ཅད་ཀྱི་དེ་ཅིག་གཟིགས། དེ་ངོ་སྤྲོད་གནང་ན། དེ་སྒོམ་བརྒྱབ་ན་ཐམས་ཅད་ཚུར་རང་གི་སེམས་ཀྱི་སྒོམ་བརྒྱབ་ན། དེ་སེམས་དེ་རྒྱུན་ཆད་མེད་པ་གསལ་པོ་ཡོང་གི་ཡོད་མ་རེད། མཚམས་མཚམས་ལ་སྒོམ་རྒྱག་དུས་དེ་འདི་ནང་གི་དེ་རྒྱབ་ལོགས་ཀྱི་སྒྲོན་མེ་གསལ་པོ་དང་འདི་ནང་གི་མཚམས་མཚམས་རང་བཞིན་གྱི་གསལ་པོ་ཆུང་ཆུང་དེ་ཡོང་གི་རེད། སྐབས་དེར་དེའི་ངོ་བོ་ཤེས་རྒྱུ་གལ་ཆེན་པོ་ཡོད་རེད། དེ་ངོ་བོ་ཤེས་ན་དེ་ཡང་དང་ཡང་དུ་གོམས་ཡང་དང་ཡང་དུ་གོམས་སོང་ན་དེ་དེ་ལ་དེ་ལ་དེ་དེ་ལ་དེ་ལ་དེ་ལ་གཉིས་འཛིན་མེད་པ། འཛིན་པ་ཐམས་ཅད་ལ་བྲལ་བ་ཆགས་ཡོང་གི་ཡོད་རེད། དེ་ལ་ད་རིག་པ་རང་ངོ་འཕྲོད། རིག་པ་རང་ངོ་འཕྲོད། རང་གི་རང་རང་རིག་རང་གསལ་ཟེར། དོན་མིན་རང་རིག་རང་གསལ་ལབ་ཀྱི་ཡོད་རེད། དེ་རྒྱབ་ལོགས་སྒྲོན་མེ་དེ་ཁོ་རང་གསལ་གྱི་ཡོད་མེད་ཁོ་རང་གི་རང་རིག་རང་ཁོ་རང་གསལ་བ་ལ་སྟོང་པ་ཉིད་དབྱེར་མེད་པ། དེ་འདྲ་བོ་དེ་ཆགས་དེ་རེད། དེ་གཅིག་དཔེ་དེར་བརྟེན་ནས་དཔེ་ནང་གི་དཔེ་སེམས་ལ་ཚུར་འཇོག་དགོས་རེད། སེམས་དེ་ནི་ད་གང་རེད། སྒོམ་རྒྱབ་དེ་ནི་དེ་རེད་ད་ལྟ། རགས་པ་གི་རྣམ་རྟོག་ཐམས་ཅད་ཕར་མེད་པ་ཆགས་ཤིང་རེད་འདྲ་བོ་གནས་ཐུབ་ཀྱི་ཡོད་རེད་དེ་དྭངས་སེམས་གསལ་པོ་ཡོང་གི་ཡོད་མ་རེད། དེ་ནི་ཡང་དང་ཡང་དུ་སྒོམ། དེ་ནི་རྣམ་རྟོག་ཡོང་བ་ག་ལ་ཧོང་དེ་རང་བཞིན་རྩ་གི་འཕར་སྟངས་ལ་དེ་ཧོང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 ་། ད་དེ་སྒྲོན་མེ་དེ་འགུལ་སྐྱོད་བྱེད་ཀྱི་རེད། ནག་པོ་དེ་མ་རིག་པ་དེ་རེད། ལས་འདི་ལ་ལྷན་ཅིག་སྐྱེས་པའི་མ་རིག་པ་སོང་། དོན་ངོ་མ་རིག་པ་མེད་པ་རེད་དེ། ཡིན་ནའང་སེམས་ཀྱི་གནས་ལུགས་དེ་ཇི་ལྟ་བ་ཐེ་ཚོམ་མེད་པར་མཐོང་མི་ཐུབ་པ་དེ་ལྷན་ཅིག་སྐྱེས་པའི་མ་རིག་པ་སོང་། ཁོ་དེ་འདྲ་མོ་རང་ལ་དེ་ཤེས་པ་དྲན་པ་མེད་པ་འདི། འདི་རྒྱུ་མཚན་དེ་ནག་པོ་སྐབས་དེ་སྒོམ་རྒྱག་དུས་དེ་ས་དེ་ཁོ་འགུལ་སྐྱོད་བཏང་ནས་དེ་ནི་མཚམས་མཚམས་ལ་དེ་ཤེས་པ་གསལ་པོ་དེ་ཡུན་ཐུང་ཐུང་དེ་འདྲ་བ་མཐོང་གི་ཡོད་རེད། དེ་ཤེས་པ་གསལ་པོ་དེ་ངོ་ཤེས་ན་དེར་ཡོང་དུས་ག་རེ་རེད། ད་ལྟ་གོང་གི་བྱིས་པ་ང་ཡིན། དེ་ད་ལྟ་ང་སེམས་ངོ་གནས་ལུགས་ལ་ཐེ་ཚོམ་མེད་པ་ཅིག་ཆགས་ཡོང་གི་ཡོད་རེད། དེ་བས་དེ་རིང་དེ་རིང་གོ་སྐབས་ལ་བརྟེན་ནས་འདི་རང་གི་དེ་འདྲ་གོ་བ་ཆགས་སོང་། ད་དེའི་སྔོན་དུ་ང་གི་འདི་སྒྲོན་མེ་གི་དཔེ་དེ་མང་པོ་བྲིས་པ་ཡིན། ཤེས་རབ་རང་བྱུང་ལྟེ་བའི་སེམས་ལ་ལྟེ་བ་ལ་སྒྲོན་མེ་སྒོམ་རྒྱུ་དང་། དེ་རིང་སྒྲོན་མེ་གི་སྡོང་པོ་དེ་ཞིག་གི་དཔེར་ན་ཕར་ཕྱིན་གནམ་གྱི་སྒྲོན་མེ་ཡོང་གི་དེ་ལ་སྡོང་པོ་ཡོད་རེད། སྡོང་པོ་དེ་ཡི་གེ་ཧོང་། དེ་ཧོང་སྒོམ་ལ་ཡིག་འབྲུ་དེ་སྤྲུལ་སྐྱེས་འདྲ་བོ་རེད་འདུག་ཁ་ཤས་ཧོང་སྒོམ་གཏོང་གི་ཡོད་མ་རེད་དེ། ཧོང་གི་མདོག་དེ་ཧོང་གི་སྒྲ་དེ་ཡོད་མ་རེད། ཡིག་འབྲུ་རྒྱ་ཡིག་བོད་ཡིག་དབྱིན་ཡིག་གང་ཡང་ཁྱད་པར་ཡོད་མ་རེད་དེ། དེ་ཡིན་ན་ཡིག་འབྲུ་མ་སྒོམ་ན་ཧོང་གི་སྒྲ་དེ་གཅིག་པོ་སྒོམ་ན་དེ་རིང་རང་བཞིན་གྱི་རྩ་གི་འཕར་སྟངས་ལ་དེ་རིང་ཧོང་གི་རང་བཞིན་ཡོང་གི་རེད། དེ་སྐབས་ལ་དེ་ཧོང་ཧོང་ཧོང་ཡོད་ན་དེ་གི་རྣམ་རྟོག་ཕྲ་བ་ཡང་བཅོམ། བསྟན་པ་ཚོ་སེམས་དེ་དྭངས་ཆ་དང་གསལ་ཆ་རང་བཞིན་གྱི་དྭངས་ཆ་གསལ་ཆ་སྟོན་གྱི་ཡོད་རེད། དེ་བས་ཀྱི་སོ་སོ་ད་ཉམས་ལེན་སྐྱོན་གྱི་མེད་པ་ལ་དེ་གི་དཔེ་འཕེལ་སོང་། དེ་གི་དེ་རིང་དེ་ཞིག་འདི་ལ་བྲིས་དེ་ད་ལྟ་ཀུན་ཏུ་སྟོན་དགོས། ཀོ་པ་དེ་ལ་ང་དེ་ཁ་ཤས་ཀྱི་ཧོང་གི་ཀ་བ་སྒོམ་དགོས་དེ་ལབ་ཀྱི་འདུག་དེ་རིང་ཡབ་ཡུམ་ག་རེ་ཡིན་ན་ལྟེ་བ་ལྟེ་བ་དགའ་ཚིག་དེ་རེད། ཕྱི་རིང་ཀུན་བཟང་ཡབ་ཡུམ་གྱི་དེ་རིང་གཉིས་བྲིས་ཡོད་རེད། ནང་སེམས་ལ་དེ་རིང་གསལ་བའི་རང་བཞིན་དེ་ཡབ། སྟོང་པའི་རང་བཞིན་དེ་ཡུམ་མི་རེད། རྣམ་རྟོག་ཐམས་ཅད་དང་བྲལ་སོང་བའི་སེམས་དེ་ལ་ཡབ་ཡུམ་གཉིས་ཁ་ཁ་ཡོད་མ་རེད། ཡབ་ཡུམ་དབྱེར་མེད་གསུང་གི་ཡོད་རེད། ཡབ་ཡུམ་དབྱེར་མེད་སྣང་སྟོང་དབྱེར་མེད་གསུངས། དེ་བས་སྣང་བ་ཡབ་ལ་སྟོང་པ་ཡུམ། དང་པོ་བདེ་བ་ཡབ་ལ་སྟོང་པ་ཡུམ། དང་པོ་སྣང་བ་ཡབ་ལ་སྟོང་པ་ཡུམ། གཉིས་པ་ལ་བདེ་བ་ཡབ་ལ་སྟོང་པ་ཡུམ། དེ་ནས་གནས་ལུགས་འཕྲོད་པ་གསལ་བ་ཡབ་ལ་སྟོང་པ་ཡུམ། དེ་ནས་དང་པོ་སྣང་སྟོང་། དེ་ནས་བདེ་སྟོང་། དེ་ནས་གསལ་སྟོང་། དེ་ནས་གསལ་སྟོང་དེ་སོགས་ངོ་སོ་རིག་སྟོང་། དེ་རིག་སྟོང་ཐུགས་རྡོ་རྗེ་དང་། དེ་རིག་པ་རང་ངོ་དེ་རྒྱབ་ལོགས་ཀྱི་སྒྲོན་མེ་དེ་ལྟ་བུ་དེ་འདུ་ཤེས་མེད་པ་དེ་གནས་ཡོང་ན། དེ་ནི་ད་སྒོམ་དུ་མེད་པ་སོང་། དེ་མང་བར་དེ་པོ་ཆགས་ན་དེ་ད་ལྟ་ས་སྒྲོལ་བའི་དཔེ་བའི་སྔ་བཟོས་ཡིན་དེ་ད་ལྟ་གློག་སྒྲོན་མེ་དེ་ས་པོ་དེ་ནི་གོང་དུ་བཟོས་ནས་འདི་ལ་བརྟེན་ནས་འདི་ལ་ཧ་ཅང་མཐོང་ཟབ་པོ་ཅིག་འདུག་འདི་ཉམས་མྱོང་འདྲ་བོ་ནང་གི་ཉམས་མྱོང་དང་ཚེ་དཔེ་མཚུངས་པ་འདྲ་ཡག་པོ་འདུག་དེ་གི་དེ་ནི་ཆུ་གྲོགས་རྣམ་པ་ལ་དེ་མཎྜལ་གྱི་ཚུལ་དུ་ཕུལ་བ་ཡིན། དེ་ནི་ཆུ་གྲོགས་རྣམ་པ་ལ་བཀྲ་ཤིས་བདེ་ལེགས། བྱང་ཆུབ་སེམས་མཆོག་རིན་པོ་ཆེ་དོན་དམ་བྱང་ཆུབ་སེམས་མཆོག་རིན་པོ་ཆེ་རྒྱུད་ལ་སྐྱེ་བའི་སྨོན་ལམ་ཞུ་བ་ཡིན།